ཁམས་བཟང་། ཨ་ནི་ད་རིང་ང་ཚོས་ཀྱི་དཔེ་འགྲོས་ཐོག་ལ་སྦྱང་གི་ཡིན། དཔེ་འགྲོས་ལ་པེ་ཊརན་ཞུ་དགོས་ར། ད་འདི་གོང་གི་སློབ་ཚན་ལ་ང་ཚོས་ཀྱི་དབྱིབས་ཀྱི་དཔེ་འགྲོས་སྦྱངས་ཚར་རེད། ཨ་ནི་ད་རིང་ང་ཚོས་ཀྱི་གྲངས་ཀྱི་དཔེ་འགྲོས་ཐོག་ལ་སྦྱང་གི་ཡིན། ཨ་ནི་གྲངས་ཀྱི་དཔེ་འགྲོས་དེ་ང་ཚོས་ཀྱི་དབྱེ་བ་གཉིས་ཐོག་ནས་སྦྱང་གི་ཡིན། བསྐྱར་ཟློས་བྱས་པའི་གྲངས་ཀྱི་དཔེ་འགྲོས་དང་ཆེ་རུའམ་ཆུང་དུ་འགྲོ་བའི་གྲངས་ཀྱི་དཔེ་འགྲོས་ཐོག་ལ་སྦྱང་གི་ཡིན། ད་དཔེ་མཚོན་འདྲ་བོ་ཅིག་ལེན་པ་ཡིན་ན། ད་དེ་ང་ཚོས་ཀྱི་དཔེ་མཚོན་དེ་ལ་གཟིགས་དང་ར། གྲངས་ཀྱི་འགྲོ་སྟངས་དེ་ག་འདྲས་འགྲོ་གི་འདུག་ད་དེ་ལ་གཟིགས་པ་ཡིན་ན་གྲངས་འཕར་གྱི་འཕར་གྱི་འགྲོ་གི་འདུག་ད་དེ་ལ་ང་ཚོས་ཀྱི་དེ་ལ་དོ་སྣང་བྱས་པ་ཡིན་ན། ང་ཚོས་ཀྱི་ག་རེ་འགྲོ་གི་འདུག་ལབ་ན། དཔེ་འགྲོས་དེ་ལ་དོ་སྣང་བྱས་པ་ཡིན་ན། གཅིག་གཉིས་གཉིས། གསུམ་གསུམ། བཞི་བཞི་བཞི། ལྔ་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 ལབ་འདུག་འཕར་གྱི་འཕར་གྱི་འགྲོ་གི་འདུག་གཉིས་པ་དེ་ལ་གཟིགས་དང་། ད་འགྲོ་སྟངས་ག་འདྲས་འགྲོ་གི་འདུག་ག་རེ་བསྐྱར་ཟློས་བྱེད་འདུག་གྲངས་འདི་བསྐྱར་ཟློས་བྱེད་འདུག་བསྐྱར་ཟློས་ག་རེ་བྱེད་འདུག་ན། གཅིག་གཉིས་གསུམ། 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 འོ་འདི་ལ་ད་དུང་གཟིགས་པ་ཡིན་ན་གྲངས་ག་རེ་བསྐྱར་ཟློས་བྱེད་འདུག་ལབ་ན། གསུམ་དགུ། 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 ད་འདི་ཚང་མ་གི་དཔེ་འགྲོས་ཅིག་སྟོན་དགོས་རེད། ད་འདི་དཔེ་འགྲོས་ག་རེ་ལབ་ན་བསྐྱར་ཟློས་བྱས་པའི་གྲངས་ཀྱི་དཔེ་འགྲོས་སྟོན་དགོས་རེད། ག་ཅི་ལབ་ན་འདི་གྲངས་འདི་བསྐྱར་ཟློས་བྱེད་ཀྱི་ཡོད་ཙང་ཨ་ནི་བསྐྱར་ཟློས་བྱས་པའི་གྲངས་ཀྱི་དཔེ་འགྲོས་ལ། འདི་ལ་བསྐྱར་ཟློས་རྩིས་གཞི་ག་རེ་བསྐྱར་ཟློས་བྱེད་ཀྱི་འདུག་ལབ་ན། འདི་ལ་ང་ཚོས་ཀྱི་གཟིགས་པ་ཡིན་ན་གཅིག་གཉིས་གསུམ་འདི་བསྐྱར་ཟློས་བྱེད་ཀྱི་ཡོད་ཙང་བསྐྱར་ཟློས་རྩིས་གཞི་འདི་གཅིག་གཉིས་གསུམ། འདི་རྗེས་ལ་ང་ཚོས་ཀྱི་མུ་མཐུད་ནས་བསྐྱར་ཟློས་བྱས་པ་ཡིན་ན་གསུམ་རྗེས་ལ་ག་རེ་སླེབས་ལབ་ན་གཅིག་སླེབས་ར། གཅིག་རྗེས་ལ་ག་རེ་སླེབས་རེད། གཉིས། གཉིས་རྗེས་ལ་ག་རེ་སླེབས་རེད། གསུམ། འདུག་མུ་མཐུད་ནས་ནར་ཡ་ཡོད་རེད། ད་འོ་འདི་ལ་གཟིགས་པ་ཡིན་ན་བསྐྱར་ཟློས་རྩིས་གཞི་ག་རེ་ཤག་ལབ་ན། གསུམ་དགུ་རེད་འདུག་ག་ཅི་ལབ་ན་གསུམ་དགུ་གསུམ་དགུ་བསྐྱར་ཟློས་བྱེད་ཀྱི་ཡོད་ཙང་མཐའ་མ་དེ་ལ་ང་ཚོ་ལ་དགུ་རེད་ཤག་དགུ་རྗེས་ལ་ག་རེ་སླེབས་ལབ་ན་གལ་སྲིད་དེ་ནས་བསྐྱར་ཟློས་བྱས་པ་ཡིན་ན་གསུམ་སླེབས་ར། གསུམ་སླེབས་རེད། གསུམ་རྗེས་ལ་ག་རེ་སླེབས་རེད། དགུ་སླེབས་ར། ད་ང་ཚོས་ཀྱི་བསྐྱར་ཟློས་རྩིས་གཞི་ཞུ་བའི་སྐབས་སུ་ག་འདྲ་ཞིག་ལ་ངོས་འཛིན་བྱེད་དགོས་ལབ་ན། རྩིས་གཞི་ཞིག་བསྐྱར་ལྡབ་བྱས་པ་ལ་ཟེར། ད་རྩིས་གཞི་ཅིག་བསྐྱར་ལྡབ་བྱེད་ཀྱི་ཡོད་ན་དེ་ལ་ང་ཚོས་བསྐྱར་ཟློས་རྩིས་གཞི་ལ་ངོས་འཛིན་བྱེད་ཀྱི་རེད། ད་དཔེ་མཚོན་གཞན་པ་ཞིག་གཟིགས་པ་ཡིན་ན། ད་དེ་ལ་གྲངས་ཀྱི་འགྲོ་སྟངས་དེ་ལ་ཅིག་གཟིགས་དང་ར། གཉིས། བཞི། དྲུག་བརྒྱད། 10། ཨ་ནི་12། མུ་མཐུད་ནས་འགྲོ་ཡ་འདུག་ད་འདི་གི་ག་རེ་གྲངས་ཀྱི་དཔེ་འགྲོས་ཅིག་སྟོན་གྱི་འདུག་ད་གཉིས་པ་འདི་ལ་ང་ཚོས་ཀྱི་གཉིས། གཅིག་གཉིས། བཞི། བདུན། 11། གསུམ་པ་འདི་ལ་གཅིག་གསུམ། བདུན། 13། 21། 31། ད་འདུག་སེ་འགྲོ་གི་འདུག་ད་འདི་ནང་ལོགས་ལ་ད་འདི་ག་རེ་ཆེ་རུ་འགྲོ་བའི་གྲངས་ཀྱི་དཔེ་འགྲོས་སྟོན་དགོས། ག་ཅི་ལབ་ན་གྲངས་ཀྱི་དཔེ་འགྲོས་རེད་འདུག་སྟེ། ཡིན་ན་ཡང་གྲངས་འདི་ག་རེ་ཆེ་རུ་ཆེ་རུ་འགྲོ་གི་འདུག་ད་དཔེ་འགྲོས་དང་པོ་འདི་ལ་གཟིགས་པ་ཡིན་ན་ང་ཚོས་ཀྱི་ད་འདི་ལ་གཉིས། བཞི། དྲུག་བརྒྱད། 10། 12་རེད་འདུག་ད་12་རྗེས་ལ་ག་རེ་སླེབས་སྲིད་ལབ་ན། སྒང་ལ་འགྲོ་སྟངས་ཅིག་གཟིགས་པ་ཡིན་ན་གཉིས་གཉིས་ཀྱིས་འཕར་གྱི་འདུག་ད་འདི་ཚོ་གཉིས་བར་ལ་ག་རེ་ང་ཚོས་ཀྱི་གཉིས་ཀྱིས་འཕར་བ་ཡིན་ན་གཉིས་བསྡོམས། ད་ག་ནང་བཞིན་གཉིས་བསྡོམས་ཀྱིས་བསྡོམས་ཀྱིས་འགྲོ་བ་ཡིན་ན་ང་ཚོ་གི་གྲངས་འདི་རག་གི་རེད། ད་12་རྗེས་ལ་གྲངས་ག་རེ་སླེབས་སྲིད་ལབ་ན་ང་ཚོ་གི་14་སླེབས་སྲིད་ར། 14་རྗེས་ལ་ག་ཚོད་སླེབས་རེད། 16། ད་དེ་འདྲ་འདྲ་བོ་ང་ཚོས་ཀྱི་དཔེ་འགྲོས་མུ་མཐའ་མེད་པ་བཟོ་ཡ་ཡོད་རེད། འོ་འདི་ལ་གཟིགས་པ་ཡིན་ན། དཔེ་འགྲོས་གཉིས་པ་འདི་ལ་གཟིགས་པ་ཡིན་ན་ད་གྲངས་ཀྱི་འགྲོ་སྟངས་ཅིག་གཟིགས་དང་ར། གཅིག་གཉིས། བཞི། དང་པོ་འདི་ལ་ང་ཚོས་ཀྱི་ག་ཚོད་བསྡོམས་ཤག་ལབ་ན་གཅིག་བསྡོམས་འདུག་གཉིས་པ་འདི་ལ་ག་ཚོད་བསྡོམས་ཤག་ལབ་ན་གཉིས་བསྡོམས་འདུག་གསུམ་པ་འདི་ལ་ག་ཚོད་བསྡོམས་ཤག་ལབ་ན་གསུམ་བསྡོམས་ཤག་ད་ག་ཚོད་བསྡོམས་ཀྱི་བསྡོམས་ཀྱི་འགྲོ་གི་འདུག་ལབ་ན་རང་བྱུང་གྲངས་འདི་བསྡོམས་ཀྱི་བསྡོམས་ཀྱི་འགྲོ་གི་འདུག་ད་གསུམ་རྗེས་ལ་ག་ཚོད་བསྡོམས་དགོས་རེད། གསུམ་རྗེས་ལ་བཞི་སླེབས་ར། ད་བདུན་སྒང་ལ་བཞི་བསྡོམས་ན་11་ར། ད་11་ད་བཞི་བསྡོམས་སོང་། བཞི་རྗེས་ལ་ག་ཚོད་བསྡོམས་དགོས་རེད། ལྔ་བསྡོམས་དགོས་ར། 11་སྒང་ལ་ཨ་ནི་ལྔ་བསྡོམས་ན་ག་ཚོད་སླེབས་རེད། ང་ཚོ་ལ་16་སླེབས་ར། ལྔ་རྗེས་ལ་ག་ཚོད་བསྡོམས་དགོས་རེད། དྲུག་བསྡོམས་དགོས་ར། ཨ་ནི་ག་ཚོད་སླེབས་རེད། 22། དེ་འདྲའི་འདྲ་བོ་ང་ཚོ་ཡི་མུ་མཐའ་མེད་པ་རྐྱང་ཡོད་རེད། ད་མཐའ་མ་འདི་གི་དཔེ་འགྲོས་འདི་ལ་གཟིགས་པ་ཡིན་ན། ད་ཁོ་ཚོ་གཉིས་བར་ལ་ག་ཚོད་བསྡོམས་ཤག་ལབ་ན། གཉིས་བསྡོམས་ཤག་ཁོ་ལ་ག་ཚོད་བསྡོམས་ཤག་བཞི་བསྡོམས་ཤག་ཁོ་ལ་ག་ཚོད་བསྡོམས་ཤག་དྲུག་བསྡོམས་ཤག་ད་ག་ཚོད་བསྡོམས་ཀྱི་བསྡོམས་ཀྱི་འགྲོ་འདུག་ཆ་གྲངས་དེ་ཚོ་བསྡོམས་ཀྱི་བསྡོམས་ཀྱི་འགྲོ་འདུག་ད་ནང་བཞིན་ད་དྲུག་རྗེས་ལ་ག་ཚོད་བསྡོམས་དགོས་རེད། བརྒྱད། བརྒྱད་རྗེས་ལ་ག་ཚོད་བསྡོམས་དགོས་རེད། 10། 10་རྗེས་ལ་ག་ཚོད་བསྡོམས་དགོས་རེད། 12། ད་31་སྒང་ལ་12་བསྡོམས་པ་ཡིན་ན་ག་ཚོད་ཆགས་ཀྱི་རེད་ལབ་ན། ང་ཚོ་ལ་12་བསྡོམས་པ་ཡིན་ན། 43་རག་ར། 12་བསྡོམས་པ་ཡིན་ན་43། དེ་འདྲའི་འདྲ་བོ་ང་ཚོས་མུ་མཐའ་མེད་པ་རྐྱང་ཡོད་རེད། ད་དཔེ་འགྲོས་ཀྱི་སྒྲིག་གཞི་དེ་ང་ཚོས་འགོ་ཚུགས་སོང་། ད་དཔེ་འགྲོས་ཀྱི་སྒྲིག་གཞི་ག་འདྲའི་འདྲ་བོ་ཅིག་ཡིན་མིན། སྒྲིག་གཞི་ཞུ་བའི་སྐབས་སུ་ང་ཚོས་ཀྱི་འགྲོ་སྟངས་དེ་ག་འདྲས་སླེབས་ཀྱི་འདུག་དཔེ་ཆ་བཞག་ན་དང་པོ་དེ་ལ་ང་ཚོས་གཉིས་གཉིས་གཉིས་བསྡོམས་ཀྱི་འདུག་དཔེ་འགྲོས་གཉིས་པ་དེ་ལ་ཡིན་ག་ཞེ་ན། གཅིག་གཉིས། གསུམ། བཞི། ལྔ་བསྡོམས་ཀྱི་བསྡོམས་ཀྱི་འགྲོ་གི་འདུག་དེ་སོང་ཙང་། དང་པོ་འདི་ལ་དཔེ་འགྲོས་ཀྱི་སྒྲིག་གཞི་འདི་ག་རེ་རེད་ཟེར་ན། གཉིས་བསྟུད་མར་བསྡོམས། བསྟུད་མར་བསྣན་པ་ལ་ཟེར། བསྣན་པ་ལབ་ན་བསྡོམས་པ་གཅིག་པ་ར། གཉིས་གཉིས་གཉིས་བསྡོམས་ཀྱི་བསྡོམས་ཀྱི་འགྲོ་བ་ཡིན་ན་ང་ཚོ་ཡི་འདུག་སེ་རག་འདུག་ད་ང་ཚོས་ཀྱི་དཔེ་འགྲོས་ཀྱི་སྒྲིག་གཞི་ཞུ་བའི་སྐབས་སུ་ད་སྒྲིག་གཞི་ལབ་ན་ག་འདྲ་ཞིག་ལ་ངོས་འཛིན་བྱེད་དགོས་ལབ་ན། དཔེ་ཆ་བཞག་ན་འདི་ལ་གཟིགས་པ་ཡིན་ན། ད་འགྲོ་སྟངས་དེ་ག་འདྲ་རེད་ཤག་གྲངས་དེ་ག་འདྲས་གྲུབ་ཀྱི་འདུག་ཞུ་བ་ཡིན་ན། 10། 20། 30། 40། ད་འདི་དཔེ་འགྲོས་འདི་ནང་ལོགས་ལ་ང་ཚོས་ཀྱི་དཔེ་འགྲོས་སྒྲིག་གཞི་ག་ཚོད་རེད་ཟེར་ན། 10་བསྟུད་མར་བསྡོམས་ཀྱི་འདུག 10 10 10 སྡོམ་གྱིན་སྡོམ་གྱིན་འགྲོ་བ་ཡིན་ན་ང་ཚོ་ལ་ག་ཚོད་རག་གི་འདུག་ནི་གྲངས་འདི་རག་གི་འདུག 40 རྗེས་ལ་ག་ཚོད་སླེབས་རེད། 50། 50 རྗེས་ལ་ག་ཚོད་སླེབས་རེད། 60། ད་དཔེ་སྟོན་གྱི་སྒྲིག་གཞི་ག་རེ་ཟེར་ན། 10 བསྟུད་མར་བསྡོམས་པ། དཔེ་མཚོན་དེ་ལ་གཟིགས་དང་ར། 93། 90། 87། 84། 81 འདུག་མུ་མཐུད་ནས་འགྲོ་གི་འདུག་ད་བར་སྟོང་དེ་ལ་གཟིགས་དང་། ད་དེ་གི་སྒྲིག་གཞི་དེ་ངོས་འཛིན་བྱེད་ཐུབ་པ་དགོས་ཀྱི་རེད། ད་སྒྲིག་གཞི་འགྲོ་སྟངས་ག་འདྲ་འདུག་ལབ་ན། ཉུང་རུ་འགྲོ་ས། ཉུང་རུ་འགྲོ་དགོས་ན་འཐེན་གྱི་ཡོད་ད་ར། ད་93 ནས་ག་ཚོད་ཐོབ་ན། འཐེན་ན་90 རེད། གསུམ་འཐེན་ན་ར། གསུམ་གསུམ་གསུམ་འཐེན་གྱིན་འཐེན་གྱིན་འཐེན་གྱིན་འགྲོ་བ་ཡིན་ན་ང་ཚོ་ལ་གྲངས་འདི་རག་གི་འདུག་ད་ནང་བཞིན་81 དེ་ནས་ག་ཚོད་འཐེན་པ་ཡིན་ན། གསུམ་འཐེན་པ་ཡིན་ན་ག་ཚོད་ཆགས་ཀྱི་རེད་ལབ་ན། 78 ར། བར་སྟོང་དེར་འདི་ལས་ས། ད་78 ལ་ཡང་ང་ཚོའི་གི་སྒྲིག་གཞི་ག་རེ། གསུམ་འཐེན་དགོས་ར། 78 ནས་གསུམ་འཐེན་པ་ཡིན་ན་75། ད་ད་ནང་བཞིན་ང་ཚོའི་གི་མུ་མཐའ་མེད་པ་རྐྱང་ཡོད་རེད། ད་དེ་ལ་གཟིགས་དང་ར། 90། 90། 80 རྗེས་ལ་ད་དེ་སྒྲིག་གཞི་དེ་ལ་དོ་སྣང་བྱེད་པ་ཡིན་ན་ག་རེ་འགྲོ་གི་འདུག་ལབ་ན། 10 འཐེན་གི་འདུག་དེ་སོང་ཙང་80 སྒང་ལ་10 འཐེན་པ་ཡིན་ན་70 ཆགས་ཀྱི་ར། ད་དེ་ལ་ག་ཚོད་སླེབས་ཀྱི་རེད་བསམ་གི་འདུག་སྒྲིག་གཞི་གཞིར་བཟུང་ག་རེ། 10 འཐེན་དགོས་ར། 70 ནས་10 འཐེན་ན་60། དཔེ་ཡག་པོ་ད་རང་། ད་དཔེ་སྟོན་དེ་ལ་གཟིགས་དང་ར། 70། 65། 67། 62། 64། ད་ག་འདྲས་འཐེན་གི་འདུག་ལབ་ན། དེ་ནས་ང་ཚོའི་གི་ག་ཚོད་འཐེན་སོང་ལབ་ན། ལྔ་འཐེན་ས། དེ་ནས་ལྔ་འཐེན་སོང་། དེ་ནས་ག་ཚོད་འཐེན་སོང་། འདི་ལ་མང་འགྲོ་ས། གཉིས་བསྡོམས་ས། དེ་ནས་ལྔ་འཐེན་སོང་། དེ་ནས་གཉིས་བསྡོམས་ས། ད་ད་ནང་བཞིན་ལྔ་འཐེན་གཉིས་བསྡོམས། འདུག་སྒྲིག་གཞི་འདི་ག་རེ་ཟེར་ན། ལྔ་འཐེན་གཉིས་བསྡོམས། དཔེ་སྟོན་སྒྲིག་གཞི་འདི་རེད་དོ། ད་64 སྒང་ལ་གཉིས་བསྡོམས་ས་རེད། ད་ལྔ་འཐེན་པ་ཡིན་ན་ག་ཚོད་ཆགས་ཀྱི་རེད། 59 ར། 59 སྒང་ལ་ད་དུང་གཉིས་བསྡོམས་པ་ཡིན་ན་ག་ཚོད་ཆགས་ཀྱི་རེད། སོ་བསམ་བློ་བཏང་ལ། ད་དཔེ་སྟོན་དེ་ལ་གཟིགས་དང་ར། 85། 84། 82། 79། 74། ད་སྒྲིག་གཞི་དེ་ལ་དོ་སྣང་བྱེད་དང་ག་རེ་འགྲོ་གི་འདུག་དེ་ནས་ང་ཚོའི་ག་ཚོད་ཉུང་འགྲོ་ས། ཉུང་འགྲོ་བ་ཡིན་ན་གཅིག་འཐེན་འདུག་དེ་ནས་ག་ཚོད་ཆགས་སོང་། གཉིས་འཐེན་འདུག་དེ་ནས་ག་ཚོད་འཐེན་འདུག་གསུམ་འཐེན་འདུག་ད་ང་ཚོ་གིས་གཅིག་གཉིས་གསུམ་བཞི་ལྔ་བྱས་ནས་འཐེན་གྱིན་འཐེན་གྱིན་འགྲོ་དགོས་ཀྱི་འདུག་ད་དེ་ནས་ག་ཚོད་འཐེན་ཡོད་ལབ་ན། བཞི་འཐེན་ཡོད་ར། བཞི་འཐེན་པ་ཡིན་ན་དེ་75 སླེབས་ཡོད་རེད་དགོངས་དག་འདི་75 ཆགས་ཀྱི་ར། ད་75 ནས་ག་ཚོད་འཐེན་དགོས་རེད། ལྔ་འཐེན་དགོས་ར། བཞི་རྗེས་ལ་ལྔ་སླེབས་ར། ལྔ་འཐེན་པ་ཡིན་ན་70། ད་སྒྲིག་གཞི་འདི་རེད་ཤག་ད་དཔེ་སྟོན་འདི་ག་རེ་སྟོན་དགོས་ལབ་ན། ཆུང་དུ་འགྲོ་བའི་གྲངས་ཀྱི་དཔེ་སྟོན་ག་ཚོད། གྲངས་འདི་ཆུང་རུ་ཆུང་རུ་འགྲོ་གི་འདུག་ད་སྒྲིག་གཞི་འདི་ང་ཚོས་ཀྱི་ངོས་འཛིན་བྱེད་ཐུབ་སོང་། ད་དེ་ལ་གཟིགས་པ་ཡིན་ན་དཔེ་སྟོན་ངོས་བཟུང་བ་ཡོད་ད། ད་དཔེ་སྟོན་ངོས་བཟུང་བ་ཡིན་ན་ད་དང་པོ་དེ་ལ་གཟིགས་ཨ། འདི་དཔེ་སྟོན་འདི་གིས་ག་རེ་དཔེ་སྟོན་སྟོན་དགོས་ལབ་ན། ག་འདྲ་འགྲོ་གི་འདུག་གྲངས་རེད་དོ། གྲངས་འདི་ཆེ་རུ་ཆེ་རུ། ད་འདི་ག་རེ་སྟོན་དགོས་རེད། གྲངས་ཀྱི་དཔེ་སྟོན། འདི་ག་རེ་སྟོན་དགོས་ལབ་ན་གྲངས་ཀྱི་དཔེ་སྟོན་སྟོན་དགོས། ད་གྲངས་ཀྱི་སྒྲིག་གཞི་དེ་ག་རེ་རེད་ལབ་ན། ལྔ་ལྔ་སྡོམ་གྱིན་སྡོམ་གྱིན་འགྲོ་གི་འདུག་འདི་གྲངས་ཀྱི་སྒྲིག་གཞི་ཆགས་སོང་། གཉིས་པ་དེ་ལ་དབྱིབས་རེད་ཤག་ད་དབྱིབས་དེ་འགྲོ་སྟངས་འདི་ག་འདྲ་འགྲོ་གི་འདུག་ལབ་ན། གྲུ་བཞི་ནར་མོ་ཆེ་བ་ཆུང་བ། གྲུ་བཞི་ནར་མོ་ཆེ་བ་ཆུང་བ། ད་འདི་ག་རེ་སྟོན་གྱི་འདུག་དབྱིབས་ཀྱི་དཔེ་སྟོན་སྟོན་དགོས་རེད། ད་འདི་གི་བསྐྱར་ཟློས་རྩིས་གཞི་འདི་ག་རེ་རེད་ཤག་ལབ་ན། གྲུ་བཞི་ནར་མོ་ཆེ་བ་དང་ཆུང་བ་འདི་རེད་ཤག་ཁོང་ཚོ་གཉིས་བསྐྱར་ཟློས་བྱེད་ཀྱི་འདུག་ད་དེ་འདྲའི་རིགས་འདི་ལ་ང་ཚོས་ཀྱི་དཔེ་སྟོན་ལབ་ནས་ངོས་འཛིན་བྱེད་དགོས་རེད། ཐུགས་རྗེ་གནང་།